བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་ཙང་བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོ་ལྟ་གི་ཡོད་པ་སོང་ཙང་། ཡ་ད་ནིའུ་ཡོག་དེ་རིང་ཕྱི་ཟླ་8པའི་ཚེས་2ཇེག་སན་ཧའེ་ཊི་ནས་ད་ལས་འགུལ་དངོས་སུ་འགོ་བཙུགས་ཀྱི་ཡོད་རེད། དེ་ལ་ད་པུར་སྒམ་མི། Tibet now! China out of Tibet now! China is dead! China is dead! China is dead! Guilty of genocide! Guilty of genocide! བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། མ་འོངས་བོད་ཀྱི་སོན་རྩ་ལགས་བཀྲ་ཤིས་བདེ་ལེགས། Free Tibet! ད་ཚང་མ་ལོ། འདི་རྗེས་སུ་ང་ཚོ་ཞི་བའི་གོམ་བགྲོད། It's a silent march. We're going from Times Square to United Nations. So ཚང་མ་ལོ་ཁ་ལ་འོད་བསྡམས་བྱས། It's just a silent, please. Prayer inside your heart. But we are going to march to the United Nations where Paolo Arata sacrificed himself for our nation. Tibet now. China, China out of Tibet. Out, out, out. Out, out, out. No, no, no. No, no, no. China out of Tibet now. China out of Tibet now. We want justice. We want justice. We want justice. Free Tibet. Free Tibet. ལགས་རེད། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་ཆེད་གཏོང་ལེ་ཚན་དབུ་འཛུགས་ཞུ་གི་ཡོད། ད་དེ་རིང་ཕྱི་ཟླ་8པའི་ཚེས་པ་2བྱས་བྱས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གོ་སྒྲིག་གི་འོག་ལ་ཡ་ཨ་ནི་ཁུན་སི་ཇག་སན་ཧའེ་ནས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་གི་བར་དུ་ལ་ཡ་བོད་ཀྱི་དཔའ་བོ་དཔའ་མོ་འདས་པོ། བོད་ཀྱི་ཆེད་དུ་ལ་སྐུ་ལུས་མེར་སྲེག་བཏང་མཁན་གྱི་དེ་ནས་པུར་སྒམ་170ཐམ་པ་འཁྱེར་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་དུ་ལ་ངོ་རྒོལ་སྐད་འབོད་འགྲོ་གི་ཡོད་རེད། དེའི་ངོ་རྒོལ་སྐད་འབོད་དེ་སྤྱིར་བཏང་རྒྱ་ནག་ལ་ངོ་རྒོལ་ཡིན་པ་གི་ཐོག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་མཁྱེན་རྟོགས་ཡོང་ཡ་དང་། དེ་ག་ནང་བཞིན་འཛམ་བུ་གླིང་གི་མི་མང་གི་མཁྱེན་རྟོགས་ཡོང་ཡ། དམིགས་བསལ་གྱི་ནིའུ་ཡོག་ཁུལ་ལ་ཡ་ཞེ་དྲག་གི་ད་བོད་མི་ཕོན་ཆེ་ཡོད་པའི་ཐོག་ལ་འཛམ་བུ་གླིང་གི་མི་རིགས་མང་པོ་ཞེ་པོ་ཅིག་ཡོད་ཙང་། འོ་དེ་གི་ཐོག་ནས་ད་མི་རིགས་གཞན་པ་གིས་མཐོང་དགོས་ཡ་དང་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། འོ་དེ་འདྲ་གི་ཐོག་ནས་ ད་ལྟའི་ལས་འགུལ་དེ་འགྲོ་བཞིན་པ་རེད་ཞེས་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད། མུ་མཐུད་ནས་སྐད་འབོད་འགྲོ་བཞིན་པ་ཡིན། རྣམ་པ་ཚོ་གིས་སྐད་འབོད་ཀྱི་སྒྲ་ལ་གསན་རོགས་གནང་། Free Tibet, free Tibet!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  China out of Tibet now! China out of Tibet now! China! Free Tibet, free Tibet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 ! No violence and die for free Tibet! No violence and die for free Tibet! Free Tibet, free Tibet! Free Tibet, free Tibet! བོད་ལ་དགོས་རྒྱུ་རང་བཙན་ཡིན། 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 རང་བཙན་ང་ཚོའི་ཐོབ་ཐང་ཡིན། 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 ཤི་དགོས་ན་ཤི་རྒྱུ་ཡིན། ཤི་དགོས་ན་ཤི་རྒྱུ་ཡིན། རང་བཙན་ཆེད་དུ་ཤི་རྒྱུ་ཡིན། རང་བཙན། བོད་རང་བཙན་གཙང་མ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་གཙང་མ་ཡིན། རང་བཙན་ང་ཚོའི་ཐོབ་ཐང་ཡིན། རང་བཙན་ང་ཚོའི་ཐོབ་ཐང་ཡིན། ཤི་དགོས་ན་ཤི་རྒྱུ་ཡིན། ཤི་དགོས་ན་ཤི་རྒྱུ་ཡིན། བོད་གཞོན་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་ལགས་ནས་དེ་རིང་གི་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཧ་ལོ། ཧ་ལོ། གསན་གྱི་འདུག་གས། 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 ཧ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གསན་གྱི་འདུག་བ། ད་རིང་དེ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་དང་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ཐུན་མོང་གིས་ཕུར་ཁམས་གདན་ཞུས་ཀྱི་ལས་འགུལ་ནང་ལ་ཡང་ཚང་མ་ལོ་ཕེབས་བསྡད་ཡོད་རེད། ཁ་སང་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ངོས་ནས་དེ་རིང་གི་ལས་འགུལ་འདི་ལ་ཡང་ཚིག་ཁ་ཤས་ཀྱིས་བཤད་རོགས་གྱིས་ཟེར་བྱས་བཀའ་གནང་སོང་། སྐབས་དེ་དུས་སོ་སོའི་ངོས་ནས་ཞུས་པ་ཡིན། སོ་སོ་རང་ཉིད་ཀྱི་གཤིས་ཀ་ཆ་བཞག་པ་ཡིན་ན་ཁ་སྟོང་ཚིག་སྟོང་བཤད་ཡས་ཀྱི་གོམས་གཤིས་དེ་རྩ་བ་ཉིད་ནས་མེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ནའི་སོ་སོ་བོད་སྤྱི་པའི་གི་རྩ་དོན་ཐོག་ལ་ཡ་ལས་ཀ་ལས་ཡ་མ་གཏོགས་ཁ་སྟོང་ཚིག་སྟོང་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་ད་འགྲིག་གི་ཡོད་མ་རེད། ལྷག་པར་དུ་རྒྱལ་གཅེས་དཔའ་བོ་བོད་རང་བཙན་བློ་དགའ་ལགས་ཀྱིས་ཁོང་ད་ག་རང་ལ་ཡ་ས་ཚིགས་ད་ག་རང་ལ་ཡ་སྐུ་ལུས་མེ་སྲེག་བཏང་པ་རེད། རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ཁོ་རང་གིས་ཐད་ཀར་རྒྱང་སྲིང་གནང་བྱས། རྩ་ཆེན་སྐུ་ལུས་མེ་སྲེག་བཏང་བྱས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་སྐུ་སྲོག་བློས་བཏང་གནང་བ་རེད། དེ་ཡིན་དུས་ག་ལ་ཡ་རླབས་ཆེན་གྱི་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་འདི་འདྲ་ཅིག་གི་མདུན་ལ་ཡ་ང་མི་ཕལ་པ་ཅིག་གིས་ཞེ་པོ་ཅིག་དམིགས་བསལ་བཤད་ཐུབ་ཡ་གི་གདེང་ཚོད་དང་སྤོབས་པ་ཡང་མི་འདུག་ཡིན་པ་ཡིན་ནའི་ད་དུས་ཚོད་དང་མཐུན་པའི་ཐོག་ནས་སྐབས་དང་དུས་ལ་ཡ་ད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གིས་སྐད་ཆ་བཤད་དགོས་རེད་ཟེར་ཅིག་གསུངས་པ་སོང་ཙང་དེ་རིང་སོ་སོའི་ངོས་ནས་ཡ་ཚིག་ཁ་ཤས་ཅིག་ཞུས་ཆོག་པ་གྱིས། ནམ་རྒྱུན་དུ་ནས་སྙན་པོ་རིང་པོ་བཤད་ཤེས་ཀྱི་མེད་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་རྡོག་རྡོག་རང་ཞུས་ཆོག་པ་གྱིས་ཟེར་ཅིག་ཞུ་ཡ་ཡིན། དེ་རིང་ང་ཚོ་ཚང་མ་འདིར་འཛོམས་དགོས་ཡ་དེ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེ་སྲེག་བཏང་བྱས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་བློས་བཏང་གནང་བ་རེད། ཁོང་གིས་བློས་བཏང་གནང་བའི་གི་སྔོན་ལ་ཡ་བརྙན་ཐུང་སྐར་མ་6་གི་བརྙན་ཐུང་འདི་ནང་ལ་ཡ་རྣམ་པ་ཚོས་ཀྱིས་གསན་ཡོད་པ་ཡིན་ན། སྐར་མ་6་གི་བརྙན་ཐུང་འདི་ནང་ལོགས་ལ་ཡ་བོད་མི་ས་ཡ་6་ལ་ཡ་ཁོང་གིས་ལན་ག་རེ་བཞག་ཡོད་རེད། ངས་སྙིང་བསྡུས་ཞུས་པ་ཡིན་ན། དང་པོ་དེ་ལ་ཡ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས། སོ་སོའི་རྩ་བའི་བླ་མ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་ཡ། དངོས་གནས་ཡིད་ཆེས་དང་དད་པ། གུས་བཀུར། ག་ཚོད་ཡོད་མེད་དེ་གསལ་སྟོན་གནང་ཡོད་རེད། འདི་རྒྱལ་གཅེས་དཔའ་བོ་ཁོང་གི་གཟི་བརྗིད་རེད། དེ་དང་མཉམ་དུ་ལ་ཡ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས། ང་རང་ཚོའི་ངོས་ནས་བོད་པ་ཅིག་ཡིན་པའི་ཆ་ནས་ཡ་ང་ཚོ་ཚང་མ་ལ་ཡ་འགན་ཡོད་རེད། ང་རང་ཚོ་ཚང་མའི་ངོས་ནས་བོད་པའི་གི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ཚང་མས་གི་ཤུགས་རྒྱབ་དགོས་ཀྱི་རེད། དཀའ་ལས་རྒྱབ་དགོས་ཀྱི་རེད། བློས་བཏང་གནང་དགོས་ཀྱི་རེད་བྱས་བྱས། ཁོ་རང་གིས་ང་ཚོ་ལ་ཡ་བརྡ་ལན་གཅིག་དེ་དེ་རེད། འདི་ལས་གལ་ཆེ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བརྡ་ལན་གཅིག་ང་ཚོ་ལ་ག་རེ་སྤྲད་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་འདི་གའི་དེ་གཅིག་སྒྲིལ་བྱ་དགོས་ཀྱི་རེད་ད། རྒྱ་ནག་གཞུང་གི་ངོས་ནས་ཁོ་དབུས་གཙང་རེད་ཤག་ཁོ་མདོ་སྟོད་རེད་ཤག་ཁོ་མདོ་སྨད་རེད་ཤག་ཟེར་བྱས་དབྱེ་བ་ཕྱེ་གི་མ་རེད་དོ། རྒྱ་ནག་གཞུང་གི་ངོས་ནས་གདུག་རྩུབ་བྱས་པའི་སྐབས་ཡ་བོད་པ་གཅིག་ལ་ཡ་གདུག་རྩུབ་བྱེད་ཀྱི་ཡོད་རེད། བོད་མི་རིགས་གཅིག་ལ་ཡ་གདུག་རྩུབ་བྱེད་ཀྱི་ཡོད་རེད། འདི་ང་ཚོས་ཤེས་པ་དགོས་ཀྱི་རེད། འདི་འདི་ག་ལ་ཡ་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བྱེད་པའི་སྐབས་ཡ། བོད་རང་བཙན་གྱི་འཐབ་རྩོད་བྱེད་པའི་སྐབས་ཡ་ང་རང་ཚོ་ཚང་མ་རྡོག་རྩ་གཅིག་ལ་ཡ་སྒྲིལ་བྱས་རང་བཙན་རྩོད་དགོས་ཀྱི་རེད་ཅེས་བྱས་བཀའ་སློབ་གནང་ཡ་དེ་འདི་རེད། འདི་རྒྱལ་གཅེས་དཔའ་བོ་ཁོ་རང་གིས་ད་ཅིག་ག་རེ་ཟེར་དགོས་རེད། ཆོད་སེམས་བརྟན་པོའི་ངང་ནས་ཨ་ནི་ལངས་ཕྱོགས་དེ་ཟིན་པའི་ཐོག་ནས་བོད་རང་བཙན་སླར་གསོ་བྱེད་དགོས་ཀྱི་རེད་ཅེས་བྱས་འདི་གསུངས་པ་རེད། འདི་ཡིན་དུས་ག་ལ་ཡ་ད་འདི་གས་འདི་ངས་ད་ལྟ་རྣམ་པ་ཚོ་ལ་ཡ་ཞུ་བསྡད་ཡ་འདི་དྲན་སྐུལ་རང་རེད། ངས་དམིགས་བསལ་ཞུ་བསྡད་ཡོད་མ་རེད། རྣམ་པ་ཚོ་ཚང་མས་ཀྱིས་གསན་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ཁ་སང་ཉི་མ་གཉིས་གོང་ལ་ཡ་སོ་སོ་དེར་བཅར་བ་ཡིན། སོ་སོ་དེར་བཅར་བའི་སྐབས་ཡ་དང་པོ་དེར་བཅར་ཡ་གི་ང་ལ་ཡ་གདེང་ཚོད་མི་འདུག་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སོ་སོའི་གི་རྩ་ཆེན་སྐུ་ལུས་མེར་སྲེག་བཏང་པའི་སྐབས་ཡ། མི་གང་ཟག་ཅིག་ལ་ཡ་བློས་བཏང་བྱེད་ཡ་ཡོད་ན་མེད་ན་འདི་སྐུ་ལུས་མེར་སྲེག་བཏང་ཡ་དེ་རེད། སྐུ་སྲོག་བློས་བཏང་ཡ་དེ། འཛམ་བུ་གླིང་ནང་ལོགས་ལ་ཡ་འཚེ་མེད་ཞི་བའི་གི་ལས་འགུལ་ཚད་མཐོ་ཤོས་འདི། སོ་སོ་ལ་ཡ་སྐུ་ལུས་མེར་སྲེག་བཏང་ཡ་རེད། འདི་འདྲའི་གནང་ཐུབ་མཁན་གང་ཟག་ཅིག་གི་མདུན་ལ་ཡ་ང་ལག་པ་སྟོང་པ་ཡོང་པ་ཡིན་ན། ཨ་ཙི་ང་ལས་དག་གི་རེད་པས། བསམ་བློ་མང་པོ་བཏང་པ་ཡིན། ཡིན་པ་ཡིན་ནའི་སེམས་པ་བཟོད་མ་སོང་། དེ་ཡིན་དུས་ག་ལ་ཡ། སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་ཆེད་དུ་ལ་ཡ་རླབས་ཆེན་གྱི་བློས་བཏང་དེ་འདྲ་གནང་མཁན་ཅིག་ང་ཚོ་ཚང་མ་དངོས་གནས་སོ་སོ་ང་རང་ཚོ་བོད་པ་ཡིན་པའི་ཅིག་ཆ་ནས། ང་རང་ཚོ་དབུས་གཙང་མདོ་སྟོད་མདོ་སྨད་ཀྱི་སྐད་ཆ་ཡོད་མ་རེད། བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཚང་མས་ཀྱིས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བློས་བཏང་དེ་ལ་ཡ་ཆེ་མཐོང་། ཁོང་གིས་ལྷག་པར་དུ་ཁོང་གིས་ཞལ་ཆེམས་བཞག་པ་དེ་ལ་ཡ་ང་ཚོ་ཚང་མས་ཀྱིས་ལག་བསྟར་གནང་དགོས་རེད་ཟེར་བྱས་འདི་ངས་ཞུ་ཡ་གཅིག་དེ་རེད། དེ་དང་མཉམ་དུ་ལ་ཡ་ད་དེ་རིང་ང་ཚོ་ཕུར་ཁམས་གདན་ཞུ་བྱས་བྱས་ལས་འགུལ་ཅིག་སྤེལ་ཡོད་རེད། ལས་འགུལ་འདི་རྣམ་པ་ཚོ་གཟིགས་བསྡད་ཡ་དེ་ཕུར་ཁམས་བོད་མི་170་ཡས་མས་ཀྱིས་ག་རེ་ཟེར་དགོས་རེད། སྐུ་ལུས་མེར་སྲེག་བཏང་བྱས་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་བློས་བཏང་གནང་བ་རེད། དེ་དང་མཉམ་དུ་ལ་ཡ་ད་ལྟ་བར་དུ་ལ་ཡ་རྒྱ་ནག་གིས་བོད་བཙན་འཛུལ་བྱས་བྱས་བོད་མི་ས་ཡ་2་ཡས་མས་ཀྱིས་སྐུ་སྲོག་བློས་བཏང་ཡོད་རེད། བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་བློས་བཏང་གནང་ཡོད་རེད། དེ་ཡིན་དུས་ག་ལ་ཡ་ཕུར་ཁམས་འདི་གའི་དེ་གི་འགན་ཆ་ཚང་རྒྱ་ནག་དམར་གཞུང་ཡོད་རེད་ཟེར་བྱས་སོ་སོ་ངོས་ནས་དེ་རིང་ཚིག་ཐག་ཆོད་པོའི་ངོས་ནས་ཞུ་གི་ཡོད་ལ། དེ་དང་མཉམ་དུ་ལ་ཡ་ཕུར་ཁམས་འདི་གའི་དེ་ཡོང་ཡ་དེ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་སྤྱིའི་གཞུང་གི་ངོས་ནས་ཁ་མ་གྲགས་པ་བྱས་བྱས་རྒྱ་ནག་གཞུང་དང་ལག་འབྲེལ་གྱི་ཆགས་བསྡད་ཡོད་རེད་ཟེར་བྱས་འདི་སོ་སོ་ངོས་ནས་ཡ་ཤུགས་ཆེན་པོ་དེ་རིང་དེ་ལ་ཡ་སྡིངས་ཆ་འདི་བརྒྱུད་ནས་ཤུགས་ཆེན་པོ་ཞུ་ཡ་ཡིན་ཟེར་བྱས་གཅིག་དེ་རེད། ད་ང་ཚོ་མདུན་སྐྱོད་བྱེད་ཡ་འདི་ག་རེད། ད་ང་ཚོ་ག་འདྲས་མདུན་སྐྱོད་བྱེད་ཡ་ཡིན་པ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐར་མ་6་རིང་ག་ལ་ཡ་བཀའ་སློབ་གནང་བཞག་པ། བོད་མི་ས་ཡ་6་ལ་ཡ་བཀའ་སློབ་གནང་བཞག་པ་འདི། ང་ཚོ་ག་འདྲས་མདུན་སྐྱོད་བྱེད་དགོས་ཀྱི་རེད། ང་ཚོ་ཆིག་སྒྲིལ་བྱེད་དགོས་ཀྱི་རེད། ང་ཚོའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་རེད། ང་ཚོས་བོད་རང་བཙན་སླར་གསོ་བྱེད་དགོས་ཀྱི་རེད་ཟེར་བྱས་བཀའ་སློབ་གནང་བཞག་པ་འདི་རེད། འདི་ཡིན་དུས་ག་ལ་ཡ་ང་ཚོའི་ངོས་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཚང་མས་གི་ཆིག་སྒྲིལ་གནང་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། ད་ལྟའི་ཆ་ལ་ཡ། ཁྱོད་ཀྱི་ཁ་དང་ངེད་ཀྱི་སྣ་ཟེར་བྱས་ང་ཚོ་བསྡད་ཀྱི་དུས་ཚོད་ཡོད་མ་རེད། ཁྱོད་དང་ང་ཟེར་བྱས་སྐད་ཆ་བཤད་ཀྱི་དུས་ཚོད་ཡོད་མ་རེད། ད་ལྟའི་ཆ་ལ་ཡ་ང་ཚོ་བོད་པ་ཡིན་ཟེར་བྱས་ང་རང་ཚོ་དེ་གས་དེ་བོད་པ་གཅིག་ཡིན་པའི་ཐོག་ནས་ཨ་ནི་བོད་རང་བཙན་དོན་དག་ལ་ཡ་བོད་སྤྱི་པའི་གི་འཐབ་རྩོད་དོན་དག་ལ་ཡ་ཚང་མས་ཀྱི་མཉམ་ཞུགས་བྱེད་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ཟེར་བྱས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ད་ལྟ་སྡིངས་ཆ་དེའི་བརྒྱུད་ནས་བོད་མི་མང་ལ་ཡ་ངའི་ངོས་ནས་འབོད་སྐུལ་ཞུ་ཡ་གཉིས་ཅིག་ཡོད། དང་པོ་དེ། ད་དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཡིན་པའི་སྐབས་ལ་ཡ། འཕྲུལ་ཆས་ཀྱི་དུས་ཚོད་ཡིན་པའི་སྐབས་ལ་ཡ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་དེང་སང་མི་ངན་ཁ་ཤས་ཅིག་གིས་བོད་མི་མང་གི་ཁྲག་འཇིབ་བྱས། མི་ངན་ཁ་ཤས་ཅིག་གིས་བོད་མི་མང་གི་ཁྲག་འཇིབ་བྱས་སོ་སོ་འཚོ་བ་སྐྱེལ་དོན་དག་ལ་ཡ་བརྙན་ཐུང་འདྲ་མི་འདྲ་བཟོས་བྱས། ཁོ་ཡས་རེད་ཁོ་མེད་རེད་ཟེར་བྱས་ཁ་བཏང་ནས་བོད་པའི་སྤྱི་ཚོགས་སྦ་ར་ཁང་འདི་ནང་ལ་ཡ་ད་དུང་ཕུ་དཀྲུག་བཏང་གི་འདུག་བ། འདི་གས་འདི་ལ་ཡ་ང་ཚོ་ཚང་མས་ཀྱིས་གདོང་ལེན་བྱེད་དགོས་ཀྱི་རེད། ཡིད་གཟབ་བྱེད་དགོས་ཀྱི་རེད། འདི་གས་འདི་གས་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ན་ང་ཚོ་ངོས་ནས་ཡ་མེད་བཏང་ཡ་རེད། རྩིས་མེད་བཏང་ཡ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཡ་རྣམ་པ་ཚོ་གིས་མ་གཟིགས་རོགས་གནང་། དགའ་རྟགས་མ་སྐྱོན་རོགས་གནང་། བརྒྱུད་སྤེལ་མ་གནང་རོགས་གནང་། ཁོ་རང་ཚོ་ངོས་ནས། ཁོ་རང་ཚོ་ངོས་ནས་ཁོ་རང་ཚོ་སོ་སོ་གྲོད་ཁོག་རྒྱག་ཡ་དོན་དག་ལ་ཡ་བོད་མི་མང་གི་ཁྲག་འཇིབ་བྱས། འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། ཞབས་འདྲེན་རེད། ངོ་ཚ་རེད། མི་འདི་གས་འདི་ལ་ཡ། འདི་འདི་ག་ལ་ཡ་བརྡ་ལན་གཅིག་དེ་བོད་མི་མང་ལ་ཡ་སོ་སོའི་ངོས་ནས་དེ་རིང་འདི་ཞུ་གི་ཡོད། བརྡ་ལན་གཉིས་པ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ང་ཚོའི་ངོས་ནས་ད་ལྟ་བར་དུ་ལ་ཡ་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱས་ཡོད་རེད། ད་དུང་ཡིན་པས་ན་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཀྱི་རེད། བོད་རང་བཙན་སླར་གསོ་མ་ཐུབ་བར་དུ་ལ་ཡ་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཀྱི་རེད། བྱེད་དགོས་ཀྱི་རེད། དེ་དང་མཉམ་དུ་ལ་ཡ་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ། བོད་ནང་ལོགས་ལ་ཡ་བོད་ཀྱི་རྩ་ཆེའི་ཆོས་དང་རིག་གཞུང་། བོད་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་གའི་དེ་གཏོར་བཤིག་བཏང་གི་འདུག་ལབ་པའི་སྐབས་ལ་ཡ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རྒྱ་བལ་འབྲུག་གསུམ་ཕུད་པའི་གི། ཨ་རི་རེད། བྱང་ཨ་རི་རེད། ཡུ་རོབ་རེད། ང་རང་ཚོ་ ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ང་རང་ཚོ་བོད་པ་ཚོ་གིས་སོ་སོ་སོ་ལ་ཡ་མཛུབ་གུ་ཅིག་བཙུགས་བྱས་དྲི་བ་ཞིག་བཏང་གནང་དང་། སོ་སོའི་ངོས་ནས་བོད་སྤྱི་པའི་གི་རྩ་དོན་ཐོག་ལ་ཡ་ག་རེ་བྱེད་ཀྱི་ཡོད། སོ་སོའི་ངོས་ནས་སོ་སོའི་གི་སྤུ་གུ་དེ་གསོ་སྐྱོང་ག་འདྲས་ཅིག་བྱེད་ཀྱི་ཡོད། བོད་པའི་གི་རིག་གཞུང་དང་བོད་པའི་གི་སྐད་ཡིག་ཤེས་ཀྱི་ཡོད་པས། བོད་པའི་གི་ངོ་བོ་མཚན་ལྡན་ཅིག་ཡོད་པ་སོ་སོའི་ངོས་ནས་བཟོ་གི་ཡོད་པས། འདི་ང་རང་ཚོ་ཚང་མ་ལ་ཡ་དྲི་བ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ག་ལ་ཡ་རྒྱ་ནག་གཞུང་ལ་ཡ་གདོང་ལེན་བྱས་དང་བྱས། དེ་དང་མཉམ་ཐོག་ལ་ཡ་ང་རང་ཚོ་སོ་སོ་ཁྱིམ་ཚང་ལ་ཡ་སོ་སོའི་གི་མ་འོངས་བོད་ཀྱི་སོན་རྩ་འདི་གས་དེ་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་ངོ་བོ་མ་བརླག་པ་བྱས་བྱས་ཚང་མས་ཀྱི་ཧུར་ཐག་གནང་དགོས་དེ་གལ་ཆེན་པོ་རེད་ཤག་བྱས་བྱས་ཞུ་ཡག་དང་། ཨ་ནི་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ད་མང་པོ་ཞུས་བསྡད་ཡ་མ་རེད། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་གསུངས་འདུག་བ། ད་མང་པོ་བཤད་ཡ་མེད། མང་པོ་བཤད་ཡ་ཡོད་མ་རེད། ང་ཚོ་ལས་ཀ་ལས་དགོས་ཀྱི་རེད། ད་ལས་ཀ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་རྡུང་དགོས་ཀྱི་རེད། རྒྱལ་སྤྱི་གི་སྒོ་རྡུང་དགོས་ཀྱི་རེད། ཨ་རིའི་གཞུང་གི་སྒོ་རྡུང་དགོས་ཀྱི་རེད། ཡུ་རོབ་གཞུང་གི་སྒོ་རྡུང་དགོས་ཀྱི་རེད། ང་ཚོས་བརྒྱ་ཆ་100་ཐམ་པ་རྡུང་གི་རེད་དེ། བརྒྱ་ཆ་100་ཐམ་པ་ང་ཚོ་ངོས་ནས་རྡུང་གི་རེད། བོད་རང་བཙན་སླར་གསོ་མ་ཐུབ་བར་དུ་ལ་ཡ་ང་ཚོ་ངོས་ནས་རྡུང་གི་རེད་ལ། བོད་རང་བཙན་སླར་གསོ་མ་ཐུབ་བར་དུ་ལ་ཡ་ང་རང་ཚོ་རང་བཙན་བློ་དགའ་གཙོས་པའི་གི་བོད་ཀྱི་དཔའ་བོ་དཔའ་མོ་ཡོངས་ཀྱི་ཞལ་ཆེམས་ནི་ང་ཚོ་མ་བརྗེད་པ་བྱས་བྱས། ཨ་ནི་དེ་རིང་སང་ཉིན་ཉི་མ་གཅིག་གཉིས་ཙམ་དུ་མ་ཡིན་པ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་ཚང་མས་ཀྱི་མཉམ་སྤུངས་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 བློ་དགའ་རང་བཙན་རྒྱལ་ལོ། བོད་ཀྱི་དཔའ་བོ་རྒྱལ་ལོ། བོད་ཀྱི་དཔའ་མོ་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཐུགས་རྗེ་གནང་། སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་བྱས་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་གཅིག་གི་ཆེད་དུ་ལ་ང་ཚོ་གང་ག་ཕྱག་ལས་གནང་ཡ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། བོད་ཆོལ་ཁ་གསུམ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དེ་ཚོ་ལ་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ལན་འདེབས་རྒྱག་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ནོ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གྱི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་ག་ཡིད་ཆེས་བྱས་ནས་ཨ་ནི་སྔར་ནས་ད་བར་དུ་གནང་གི་ཡོད་ལ། ད་ལྟར་ཡིན་ན་མུ་མཐུད་གནང་གི་རེད། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོ་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཞིང་འབྱུང་བ་ཞིག་སུ་ཞིག་ད་རང་ཡིན།